རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡང་ད་རེས་སྟོན་པའི་མཛད་ཆེན་གྱི་ཟླ་བ་འདིའི་ནང་ལོ་ལ་ཡང་འཚམས་འདྲིའི་བཀྲ་ཤིས་བདེ་ལེགས་དང་། ད་ནང་བཞིན་དོ་དགོང་ང་ཚོ་དྲ་གནས་བརྒྱུད་བྱས་ཐད་ཀར་རྒྱང་སྲིང་ཞུ་ཡག་གི་གོ་སྐབས་འདི་འདྲ་བྱུང་པ་འདི་ང་རང་ཞེ་དྲག་དགའ་པོ་བྱུང་སོང་། བྱས་ཙང་གོ་སྐབས་འདི་བཟུང་བྱས་རྣམ་པ་ཚང་མ་ལོ་ལ་ཡང་བཀྲ་ཤིས་བདེ་ལེགས་ཞུ་ཡག་ཡིན། 在释迦牟尼佛的这个萨迦月，首先呢，我要问候大家吉祥如意。今晚，能有机会透过网络和大家这样子直接的见面，我感到非常的高兴。希望首先借此机会呢，跟大家说一声扎西德勒，吉祥如意。 སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་དུ་ང་ཚོ་ད་འགྲོ་བ་མིའི་རྣམ་པ་བྱས་བྱས་ཕེབས་ནས་ད་ལོ་2500་ལྷག་ཙམ་འགྲོ་གི་ཡོད་རེད། རེད་དུས་ཙང་ནས་སངས་རྒྱས་ཀྱི་ཁོང་གིས་ད་ཤུལ་དུ་བཞག་པའི་དམ་ཆོས་ཀྱི་བདུད་རྩི་དེ་དུས་ད་ལྟའི་བར་དུ་ཡང་ཅིག་འགྲོ་བ་མིའི་ཐམས་ཅད་ཀྱི་བདེ་སྐྱིད་ཀྱི་འབྱུང་གནས་ལྟ་བུ་བྱས་བྱས་འཇིག་རྟེན་ཐོག་ལ་ཡང་བཞུགས་ཡོད་པ་འདུག་སེ་རེད། དེ་འདྲ་ཡིན་དུས་ཙང་ནས་དོ་དགོང་དགོང་དག་སྟོན་པས་ཇི་ལྟར་གསུངས་པའི་དམ་ཆོས་དང་འབྲེལ་བའི་ག་རེ་ཞུ་བ་ད་གནད་དོན་ཁ་ཤས་ཅིག་རྣམ་པ་ཚོ་ལ་ཡང་ཞུ་སྙིང་འདོད་སོང་། 释迦牟尼佛他以人的这样子的一个身形呢，降生到人间，距今，已经有大概2500多年的历史了。我们看到佛陀呢，他留给了我们什么呢？他留给了我们正法的这个醍醐，正法的甘露。而一直到现在，我们说佛陀的这些教法，它就是众生喜乐的这样一个泉源。而且，至今一直是完整的保存在人世间的。因此呢，在今天晚上，我想要和大家分享一些，就是佛陀所开示的这些法教。 ཨ་ནི། ད་ངས་སྤྱིར་བཏང་ནང་པ་ཙམ་མ་ཡིན་པ། ཅིག་ནང་པ་སངས་རྒྱས་པ་ཙམ་མ་ཡིན་པ། ཨ་ནི་འཛམ་བུ་གླིང་ནས་ཡོད་བསྡད་པའི་ཅིག་ཆོས་ལུགས་ཆེན་པོ་ཁག་རེད། ཨ་ནི་ཆོས་ལུགས་ཆེན་པོ་ཁག་ཙམ་དུ་མ་ཟད་པའི་སྤྱིར་བཏང་གི་ཨ་ནི་ཅིག་ག་རེ་ཞུ་རེད་ད། ཅིག་ནང་སེམས་ཀྱི་ལྟ་གྲུབ་ཟེར་ན་འདྲ་འདུག་སི་པི་རི་ཅུ་ཨལ། ད་དེ་འདྲས་ཀྱི་ཅིག་ཕར་སོང་བར་ཐབས་ལམ་རོ། དེ་འདྲས་ཀྱི་ཐོག་ནས་ཨ་ནི་སྐྱེ་བོ་མང་པོ་ལ་ཡང་བདེ་སྐྱིད་བསྐྲུན་གྱི་ཡོད་པ་དང་། ཨ་ནི་དེ་ལ་བརྟེན་བྱས་ཨ་ནི་ཅིག་འཇིག་རྟེན་གྱི་ད་ག་རེ་ཞུ་ད་ཅིག་འདི་ཨ་ནི་ཞི་བདེ་དང་མཉམ་གནས་ཡོང་ཡག་ལ་ཡང་ཕན་ཐོགས་ཤུགས་ཆེ་བྱེད་ཀྱི་ཡོད་པ་ཅིག་ང་རང་གིས་ངོས་འཛིན་ཞུ་བསྡད་ཡོད། དེའི་ནང་ནས་ཨ་ནི་ནང་པ་སངས་རྒྱས་པའི་ཨ་ནི་ག་རེ་ཞུ་བ་ད་ཅིག་ཆོས་འདི་གཙོ་བོ་ད་རྟེན་འབྱུང་། རྟེན་ཅིང་འབྲེལ་བར་འབྱུང་བ་དང་། སྙིང་རྗེ་ཆེན་པོ་ཟེར། ད་སྙིང་རྗེ་ཆེན་པོ་ཟེར་ན་འདྲ་འདུག་སྙིང་རྗེ་གི་རྩ་བར་གྱུར་བསྡད་པ། ད་དེ་འདྲ་ཅིག་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ལྟ་གྲུབ་གཅིག་པུའི་ཐོག་མ་ཡིན་པ། ལྟ་གྲུབ་གཅིག་པུ་ཙམ་མ་ཡིན་པ། ཨ་ནི་སྤྱི་བཏང་གི་འགྲོ་བ་མི་ཕན་ཚུན་གྱི་ཨ་ནི་འབྲེལ་བ་དང་ད་ག་ནང་བཞིན་ཨ་ནི་མི་དང་ཁོར་ཡུག་ཨ་ནི་མི་དང་འགྲོ་བ་གཞན་གྱི་བར་ལ་ཡ་ཨ་ནི་ཅིག་བརྩེ་དུང་བཟང་པོ་ཡོང་ཡ་ཅིག་གི་ཨ་ནི་ཤུགས་རྐྱེན་གལ་ཆེན་ཅིག་བྱེད་ཀྱི་ཡོད་རེད་བསམ་ང་རང་དྲན་གྱི་ཡོད། 一般来说呢，不仅是我们看到，不仅是佛教了，我们看到世界上呢有很多很多的宗教，各大宗教。不仅是如此，一般来说，还有我们看到现在很多这些很多人在传扬这些有关内心的心灵的这样的一些很好的方法，他们告诉我们这些方法，而给予了众人这种快乐跟一种喜乐。所以我觉得这些方法呢，都对于我们的世界的和平、共处，起到了一个很大的一个作用。其中呢，我们说佛教或者说佛法，它最主要是以缘起法还有这个悲心为根本的这个教法。我们说，缘起法还有这个悲心或者叫大悲心呢，这可以说是佛教的一个根本。而这些呢，不只是理论的，这里的缘起法也好，悲心也好，它是能够促使我们说，人跟人之间的，还有人跟环境，或者说我们人类跟其他的生命能够相互的关爱的、照顾的很重要的一股动力。 ང་ཚོས་རྟེན་འབྱུང་ཟེར་ཡ་དེ་ང་ཚོས་གོ་བ་ག་འདྲ་ཞིག་ལེན་གྱི་ཡོད་རེད་ཟེར་ན། སྤྱིར་བཏང་གི་ང་ཚོའི་ད་འགྲོ་བ་མི་གཅིག་ལ་ཡ་ཅིག་གཞི་རྩའི་ཆ་ནས་འགྲོ་བ་མི་གཅིག་འཚོ་བར་བྱེད་པ་ལ་ཡ་གཞི་རྩའི་ཆ་ནས་དགོས་ཡག་གི་དཔེར་ན་ཆུ་དང་། ཨ་ནི་ད་ག་ནང་བཞིན་རླུང་དང་། ཨ་ནི་ད་ག་ནང་བཞིན་ཟས་གོས་ཀྱི་མཐུན་རྐྱེན་དེ་ཚོ་དགོས་ཀྱི་ཡོད་རེད། ད་དེ་འདྲའི་གི་གཞི་རྩའི་གི་ཨ་ནི་མཐུན་རྐྱེན་དེ་ཚོ་ཡིན་ན་ཡང་ཨ་ནི་ཅིག་ག་རེ་ཞུ་དགོས་རེད་ད། དངོས་པོ་གཅིག་གིས་གཅིག་ཕན་ཚུན་ལྟོས་ནས་བྱུང་བསྡད་པ་མ་གཏོགས་པའི་ང་རང་ཚོ་གཅིག་མི་གྲུབ་ཙམ་ཉིད་ནས་ཨ་ནི་ད་ག་རེ་ཞུ་དགོས་རང་ཆས་སུ་ད་ག་རེ་ཞུ་དགོས་ཆ་རྐྱེན་དེ་ཚོ་འཁྱེར་བྱས། ད་ཡོད་ཡོད་པ་རུ་བྱས་བྱས་སླེབས་ཡོད་མ་རེད་ལ། ད་དེ་ཅིག་རྩོལ་བ་མེད་པ་བྱས་ནས་ག་རེ་ཞུ་དགོས་རེད་རྩོལ་མེད་དུ་ཁོ་རང་བཞིན་གྱིས་གྲུབ་ཡོང་བ་ཞིག་ཀྱང་ཆགས་ཀྱི་ཡོད་མ་རེད། དེ་ཡང་ཕན་ཚུན་ཅིག་ག་རེ་ཞུ་དགོས་རེད་གཅིག་གཅིག་ལ་ཡ་ད་འབྲེལ་བ་བཟང་ངན་ལ་ལྟོས་ནས་ཨ་ནི་ཅིག་ཆ་རྐྱེན་ལ་བཟང་ངན་ཡོང་བ་དང་། ད་ག་ནང་བཞིན། ཨ་ནི་དེ་འདྲ་གི་ཅིག་མཐུན་རྐྱེན་གྲངས་མང་ཉུང་ལ་ལྟོས་ནས་ཡང་ཁོ་ག་རེ་ཞུ་དགོས་རེད་ད་ཅིག་འཚོ་བའི་གི་གང་འགྲོ་བ་མི་འཚོ་བའི་གི་ག་རེ་ཞུ་དགོས་རེད་ད་ཅིག་ཆ་རྐྱེན་འཛོམས་མ་འཛོམས་དེ་སྣ་ཚོགས་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙང་དེ་གའི་དེ་ཚང་མ་ལོ་ང་ཚོ་མི་དང་ཨ་ནི་ག་རེ་ཞུ་དགོས་རེད་དངོས་པོ་གཞན་གྱི་བར་དུ་གི་ག་རེ་ཞུ་དགོས་རེད་ད་ཅིག་ཐུན་མོང་མ་ཡིན་པའི་འབྲེལ་བ་ཟེར་ན་འདྲ་འདུག་ད་དེ་འདྲ་གི་ད་འབྲེལ་བ་ཅིག་ཡོང་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས་དེ་ལ་ཡང་ང་ཚོས་རྟེན་འབྱུང་གི་འབྲེལ་བ་ཟེར་ན་འདྲ་འདུག་ཡང་ན་ང་ཚོའི་གི་རྩོལ་བ་བྱས་ནས་དེ་ཐོབ་དགོས་ཡ་ཅིག་གི་ད་དེ་འདྲས་ཀྱི་ག་རེ་ཞུ་དགོས་རེད་ད་རྒྱུ་འབྲས་ཀྱི་སར་ཀལ་ཟེར་ན་འདྲ་འདུག་རྒྱུ་འབྲས་ཀྱི་ད་ག་རེ་ཞུ་དགོས་རེད་ད་འགྲོ་སྟངས་རུ་ཅིག་ཡོད་པ་ཡིན་དུས་ཙང་ནས། དེ་ལ་ཡང་ནི་ང་ཚོས་ལས་འབྲས་ཀྱི་འབྲེལ་བ་ཡང་ཟེར་གྱི་ཡོད་རེད་ལ། ད་ག་ནང་བཞིན་ཅིག་རྟེན་འབྱུང་གི་འབྲེལ་བ་ཡིན་ནའི་ཟེར་གྱི་ཡོད་རེད། ད་མདོར་ན། རྟེན་འབྱུང་ཟེར་ཡ་དེ་གི་ང་ཚོ་ད་འགྲོ་བ་མི་འཚོ་ཡ་དེ་ཨ་ནི་ཁོ་རང་སྟོབས་ཀྱིས་འཚོ་ཐུབ་ཀྱི་མེད་པ་ཅིག་དངོས་པོ་གཞན་གྱི་སྟོབས་ལ་ཡང་བརྟེན་དགོས་པ་ཅིག་དང་གཞན་ལ་ཉེ་བར་རག་ལུས་བསྡད་པ་ཅིག་ཡིན་པ་དེ་ང་ཚོས་ཤེས་རྟོགས་ཡོང་ཡ་ཆེད་དུ་ཨ་ནི་འདི་འདྲའི་ད་ལྟ་གྲུབ་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་གནང་ཡོད་པ་རེད། 那么所谓的缘起，我们要如何去理解它呢？那一般来说，以自身来讲，我们身为一个人，我们说人生存所必要的一些条件，例如说水啊、氧气啊、衣服、食物等等，这些可以说都是很基本的一些要素。而就算是这些每一个很基本的要素呢，它的产生也都是由于不同的事物之间相互依存的关系而产生的。它并不是哦，我们一出生天生就带来了这些东西。同样，这些要素呢，它也并不是说，不依靠因缘和合，不依靠努力就得来的，并不是的。所以我们看到事物之间，它都是有一种关联性的，所以也由于事物之间的一种，比如说相互的一些不同的利跟害的关系呢，也因此会产生各种不同的善跟恶的情况。同样的呢，譬如说依靠了条件或者因缘的多跟寡的情况之下，那么也会造成我们比如说人类各种不同的生存的情况也会产生。所以刚刚这些我们都可以看到，都很清楚在告诉我们，就是我们身为人和其他的事物之间呢，存在着一种很特殊的一种关联性。这个呢，就是缘起法的一个意思，它可以称为就是叫缘起法，或者我们换一个角度，从一种作用力，从我们众生的一种作用力的角度来说呢，缘起它也就是一种因果的一种循环，或者说因果的一种法则，所以我们称之为因果业力的关联性也好，或者称为缘起法也好。总而言之呢，缘起法的定义是什么？它就是没有任何一个生命，它是能够完全独立存在的，多多少少，它都会需要依靠其他的力量，都一定会需要其他的这些因缘的和合的。这个呢，就是佛陀要告诉我们的一个很重要的一个道理。 ད་ཡིན་ན་ཡང་ང་ཚོས་ཚང་མས་ཤེས་ཡག་དེ་ང་ཚོ་མི་ཟེར་ཡག་དེ་ག་རེ་ཞུ་དགོས་རེད་ད། བླང་དོར་བྱེད་ཐུབ་མཁན་གྱི་ད་རྟེན་ཁྱད་པར་ཅན་ཞིག་ཡིན་པ་ཅིག་ང་ཚོས་པ་ཅིག་ག་རེ་ཞུ་ཡ་ང་ཚོར་ཚོར་བ་དེ་ག་རེ་ཞུ་དེ་ཤེས་རྟོགས་ཡོང་གི་ཡོད་རེད། ང་ཚོ་ཤེས་རྟོགས་ཅིག་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་སྤྱིར་བཏང་ང་ཚོ་གཞན་ལ་ཉེ་བར་རག་ལུས་བསྡད་པ་ཞིག་ཡིན་པ་ཡིན་ན་ཡང་ང་རང་སོ་སོའི་རང་སྟོབས་ཀྱི་ཐོག་ནས་ཨ་ནི་བླང་དོར་བྱེད་ཡག་གི་ནུས་པ་ཅིག་རང་ཆས་སུ་ཡོད་བསྡད་པ་ཡིན་པ་ཅིག་དེ་ང་ཚོ་ཅིག་མིའི་ཐུན་མོང་མ་ཡིན་པའི་ཅིག་ཡོན་ཏན་ཟེར་ན་འདྲ་འདི་འདྲ་ཅིག་ཡོང་བསྡད་ཡོད་རེད། ད་ཡིན་པ་ཡིན་ན་ཡང་ང་ཚོའི་གི་བླང་དོར་བྱེད་ཡག་གི་སིས་ཊེམ་ཟེར་མ་རེད་པས། དེ་འདྲའི་གི་ད་སྒྲོམ་འདྲ་པོ་ཅིག་དེའི་ནང་ལོགས་ལ་ཡ། ཨ་ནི་དངོས་གནས་དྲང་གནས་ད་ང་ཚོའི་གི་བླང་བྱ་དང་དོར་བྱ་ཆ་ཚང་བ་ཅིག་དངོས་སུ་ལག་ལེན་ལ་ཡ་བསྟར་བྱས། ཨ་ནི་བླང་དོར་བྱེད་ཐུབ་ཡོད་རེད་པས་ཟེར་ན་ད་དེ་དཀའ་པོ་ཆགས་བསྡད་ཡོད་རེད། དཔེར་ན་དེང་སང་འཛམ་བུ་གླིང་གི་ཐོག་ལ་ཡ་ང་ཚོས་ཅིག་མིའི་གི་བླང་དོར་བྱེད་ཡག་གི་ནང་ལོགས་ལ་ཡ་ཅིག་མ་ཚུད་བསྡད་པའི་དཀའ་རྙོག་མང་པོ་ཞིག་ཡོང་བསྡད་ཡོད་རེད། དཔེར་ན་ད་དུད་འགྲོ་མང་པོ་ཅིག་ང་རང་ཚོ་ཟ་ཡག་དང་གོན་ཡག་གི་ཆེད་དུ་ཨ་ནི་ག་རེ་ཞུ་དགོས་རེད་ད་སྲོག་འགྲོ་གི་ཡོད་རེད། དེ་ཡིན་པས་ན་ཡང་ང་ཚོའི་གི་བླང་དོར་གྱི་ད་སིས་ཊེམ་དེའི་ནང་ལོགས་ལ་ཡ་ཨིན་ཀླུ་ཌི་ཟེར་མ་རེད་པ། དེའི་ནང་ཚུད་མ་ཐུབ་པ་དེ་འདྲ་ཅིག་གནས་སྟངས་རེ་ཅིག་ཆགས་ཀྱི་ཡོད་རེད་གསུངས་འདུག་ད་ག་ནང་བཞིན་ང་ཚོའི་གི་ད་ག་ནང་བཞིན་དཔེར་ན་ཁོར་ཡུག་གི་གནད་དོན་རེ་ཆ་བཞག་པ་ཡིན་པས་ན་ཡང་ང་ཚོའི་བླང་དོར་བྱེད་ཡག་གི་ག་རེ་ཞུ་དགོས་རེད་ད། མ་ལག་དེའི་ནང་ལོགས་སྒྲོམ་གཞི་རེད་པ། དེའི་ནང་ལོགས་ལ་ཡ་ཁོར་ཡུག་གི་གནད་དོན་དེ་ཚུད་མ་ཐུབ་པའི་གནས་ཚུལ་ཆགས་བསྡད་ཡོད་རེད། ང་ཚོས་དུས་རྒྱུན་བླང་དོར་བྱེད་ཡག་དེ་མང་ཆེ་ཅིག་གཙོ་བོ་ཨ་ནི་ང་ཚོའི་རྒྱ་ཁྱོན་འདྲ་པོ་དེ་ད་རང་གི་ག་རེ་ཞུ་དགོས་རེད་ད། རང་ལ་ཡ་ཅིག་ག་རེ་ཞུ་དགོས་རེད་ཅིག་བདེ་སྡུག་གི་ཚོར་བ་ག་རེ་ཞུ་དགོས་རེད་ཅིག་ད་མདོར་ན་ཅིག་རང་དོན་ཡིད་བྱེད་དང་འབྲེལ་བ་རེད་པ་ཅིག་དང་། ད་ག་ནང་བཞིན་ཨ་ནི་སོ་སོ་ལ་ཡ་ག་རེ་ཞུ་དགོས་རེད་དེ་སྡུག་བསྔལ་གྱི་ཚོར་བ་བྱུང་བ་ཡིན་ན། ཨ་ནི་ཅིག་གཞི་ནས་ཅིག་དེ་ལ་ཡ་ག་རེ་ཞུ་དགོས་རེད་ད་ཅིག་ ཅིག་བསམ་བློ་བཏང་ཡག་རུ་ཅིག་སོ་སོར་བདེ་བའི་ཚོར་བ་བྱུང་བ་ཡིན་མིན་ན་གཞི་ནས་དེ་ལ་ཡང་ཅིག་དོ་སྣང་ཡོང་ཡག་བཟོ་ཅིག་དེ་འདྲས་ཅིག་དེ་འདྲས་ཡིན་དུས་ད་མདོར་ན་ང་ཚོའི་གི་ད་ལྟ་ཅིག་བླང་དོར་བྱེད་ཡག་རྒྱ་ཁྱོན་དེ་ནི་ཧ་ཅང་གི་ཆུང་ཆུང་ཅིག་དང་ཨ་ནི་ཅིག་རང་དོན་ཡིད་བྱེད་དང་འབྲེལ་བ་ཤུགས་ཆེན་པོ་ཞེ་དྲག་ཡོད་བསྡད་པ། རང་གཅེས་འཛིན་དང་འབྲེལ་བ་ཤུགས་ཆེན་པོ་ཡོད་བསྡད་པ། དེ་འདྲའི་ཅིག་གི་ད་ཁོར་ཡུག་རུ་ཅིག་ནང་ལ་ཡ་ག་རེ་ཟེར་རྒྱ་ཁྱོན་རུ་དེ་འདྲ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ང་ཚོས་ངེས་པར་དུ་དེ་འདྲའི་བླང་དོར་གྱི་རྒྱ་ཁྱོན་འདི་ཆེར་སྐྱེད་བྱས་ནས་དེའི་ནང་ལོགས་ལ་ང་ཚོས་འགྲོ་བ་མི་ཙམ་རང་ཙམ་དུ་མ་ཟད་པའི་གཞན་ཨ་ནི་སེམས་ཅན་ད་འགྲོ་བ་མི་གཞན་དང་ད་ག་ནང་བཞིན་སྲོག་ཆགས་གཞན་དང་ཨ་ནི་ཐ་ན་འཛམ་གླིང་གོ་ལ་ཧྲིལ་པོ་འདི་ཡིན་ན་ཡང་ཚུད་དགོས་ཡ་ཡིན་པ་དེ་གལ་ཆེན་པོ་ཞེ་དྲག་རེད། 当然呢，我们也都知道哦，也就是人类它是一个很特殊的一个生命体，因为它是一个具有这种取舍智慧的这样的一种生命体。这点呢，我们每个人自身我们就能够领会得到的。因此，虽然在刚刚前一段呢，我们提到说，任何事都是因缘和合，都需要依靠他力哦，但是我们本身也具备着这种取舍的智慧，一种能够自立的一种能力哦。这可以说是人类与众不同的一种特质。但是呢，有时候想一想，在我们的这种取舍的智慧或者说这种架构范围当中，如果问说，我们虽然具备了这样的智慧，但是我们真正做到了一种圆满的取舍吗？似乎并没有哦。就是看，举例来说，像现今世界上啊，也就存在着许多，就是因为我们没有圆满的做到这种取舍而造成的一些问题。例如说，对于很多的动物，只是为了我们的衣食，我们就宰杀它们。那我想，这就是我们没有真正圆满的取舍而造成的一种问题。同样呢，我们对于我们的大自然，对我们生存的这个环境，我们就我们的这种取舍的，我们可以说取舍智慧照顾的这个范围来说，似乎也并没有把环境包括进去。所以，我们平时的取舍关心的范围呢，主要的范围呢，其实都局限在自己的一些苦乐感的感受上而已。总而言之呢，就是一种自私自利的心态而已。所以好像总是想着自己，哦，自己痛苦了之后，你才会开始有一点感觉，或者你稍微尝到了一些甜头，你才会有一些感觉。所以总的来说，我们关心的取舍的这个范围呢，实在是很小的。同时呢，是很自私的，或者说是一种很我执的。所以这就是我们现在的这样的一个情况。所以因此呢，我们一定要让这个取舍的这种范围，就是我们的心量，关心的这种心量，要尽量的将它放大。所以不仅是自己，你要知道说，其他的人类或者其他的生命，还有我们整个的地球，我们都应该把它放在当中，放在我们的心中。我觉得这是非常重要的。Sixth paragraph. ང་ཚོའི་མོ་རལ་ཟེར་ན་འདྲ་འདུག་ཨེ་ཐིག་ད་ཚུལ་ཁྲིམས་ཟེར་ན་འདྲ་འདུག་བླང་དོར་བྱེད་ཡག་དེ་རྒྱ་སྐྱེད་ཡོང་ཡག་ལ་ཡ་གཙོ་བོ་དེ་ང་ཚོ་ལ་ཡ་འགན་འཁུར་གྱི་བསམ་བློ་ཅིག་དགོས། འགན་འཁུར་གྱི་བསམ་བློ་དང་ད་ག་ནང་བཞིན་གཞན་ག་རེ་ཞུ་རེད། གཞན་ལ་སེམས་ཁུར་དང་ད་ག་ནང་བཞིན་ཅིག་རང་ས་ལ་ཡ་མི་བཞག་པ་རུ་དེ་འདྲས་ཀྱི་ཅིག་བསམ་པ་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་ལྷག་པར་དུ་ང་ཚོས་ཅིག་བྱམས་སྙིང་རྗེ་ཟེར་ཡ་དེ་ཨ་ནི་ ག་རེ་ཞུ་ཡ་དེ། དེ་ལྟ་གྲུབ་ཞིག་མ་ཡིན་པ། ད་ང་ཚོས་ཅིག་བྱམས་སྙིང་རྗེ་བྱེད་དགོས་ཟེར་ལྟ་གྲུབ་ཙམ་ཞིག་མ་ཡིན་པ། བྱམས་སྙིང་རྗེ་ཟེར་ཡ་དེ་ནི་ག་རེ་ཞུ་ཅིག་སོ་སོའི་གི་ཨ་ནི་ག་རེ་ཞུ་ཡ་ད། བདེ་སྡུག་གི་ཚོར་བ་ག་འདྲས་བྱུང་བ་དེ་སོ་སོས་ཉམས་སུ་མྱོང་། སྡུག་བསྔལ་ལ་མི་འདོད་པའི་བསམ་པ་ག་འདྲས་ཞིག་སྐྱེ་གི་ཡོད་པ། བདེ་བ་ལ་འདོད་པའི་བསམ་པ་ག་འདྲས་ཞིག་སྐྱེ་གི་ཡོད་པ་དེ། ཨ་ནི་སོ་སོ་ལ་ཡང་ཉམས་མྱོང་ཡོད་རེད། དེ་ཚོར་བ་ཡོད་རེད། དེ་ཚོར་བ་ག་འདྲས་ཞིག་བྱུང་བ་ནང་བཞིན་ཅིག་གིས། ཨ་ནི་སེམས་ཅན་གཞན་དག་ལ་ཡིན་ན་ཡང་དེ་དང་དེ་ལྟ་བུའི་བདེ་སྡུག་གི་ཚོར་བ་ཡོད་ན་ཡང་དངོས་སུ་རང་གིས་ཉམས་སུ་མ་མྱོང་བ་ཡིན་དུས་ཙང་ནས་ང་ཚོ་མཚམས་མཚམས་ཅིག་ལྷོད་གཡེང་ཤོར་འགྲོ་ཡ་དང་སྣང་ཆུང་ཁྱད་གསོད་བྱས་འགྲོ་ཡ་དེ་འདྲ་ཡོང་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ང་ཚོས་བྱམས་སྙིང་རྗེ་སྒོམ་ཟེར་ཡ་དེ་སོ་སོའི་གི་ལུས་ཐོག་ཏུ་བདེ་སྡུག་གི་ཚོར་བ་ཇི་ལྟར་ཉམས་སུ་མྱོང་བ་ནང་བཞིན་སེམས་ཅན་གཞན་གྱི་ཨ་ནི་བདེ་སྡུག་གི་ཚོར་བ་དེ་ཡིན་པ་ཡིན་ན་ཡང་ང་ཚོས་ཅིག་ཉམས་སུ་མྱོང་ཡག་གི་འབད་རྩོལ་བྱེད་ཡག་དང་། ཨ་ནི་དེའི་ཅིག་རང་སེམས་ཅན་གཞན་དེ་ཡིན་པ་ནང་བཞིན་ཅིག་གི་ག་རེ་ཞུ་ཡ་ད་འདུ་ཤེས་ཅིག་སྐྱེས་ནས། ཨ་ནི་དེའི་ཅིག་བདེ་སྡུག་གི་ཚོར་བ་དེ་ང་ཚོས་ཅིག་ག་ཚོད་ཅིག་གི་ཡིན་ན་ཡང་ཅིག་གོ་རྟོགས་ཡོང་ཡག་དང་། ཨ་ནི་རྒྱུད་ཐོག་ཏུ་ག་རེ་ཞུ་རེད་ཡང་ཨ་ནི་ག་རེ་ཞུ་རྒྱུད་ཐོག་ཏུ་ཤར་བ་བྱས་ནས། ད་དེ་འདྲ་ཅིག་ཉམས་ལེན་བྱ་སྟེ་བྱམས་སྙིང་རྗེ་ཉམས་ལེན་བྱ་སྟེ་དེ་འདྲ་ཅིག་རེད་ཤག། So when we talk 我们常常说要扩大或者说增进我们的一种 moral，一种道德感也好，或者 ethic，伦理的规范，或者我们说戒律，或者刚刚谈到的取舍、关心他人的心也好。那其实这里的重点都在告诉我们说，我们最主要需要具备的是一种责任感、关怀他人的心和一种设身处地为他人着想的心。尤其呢，我们说慈悲，这不是一种理论而已。我们常说要观修慈悲，观修慈悲是指什么呢？是指，就好像你自身会经验到一些痛苦也好，快乐的感受也好，因为你自己有经验了，所以你会知道说，哦，离苦的感觉是什么，还有我为什么会想要得到快乐，你会有这样的经验，也有感受，就好像是你自身的经验一样。同样，我们也用这样的经验呢，去对待其他的众生。那有的时候我们会因为，哦，我并没有真正经验到对方的一种苦跟乐，而会觉得对他人漠不关心。但不要这样子。因此，我们说在观修慈悲的时候是什么呢？就是以你自身对于苦乐刚刚的这种经验，然后尽力的去体会他人的苦乐，同时心中想，我就是他。然后呢，你对于这种苦乐尽力的去领会，用心的去感受，这个呢，就是慈悲心的一种修持方法。 这བྱས་ན། ང་ཚོས་ད་གཞན་གྱི་སྡུག་བསྔལ་ལ་ཡང་དོ་སྣང་མང་པོ་བྱས་ནས་ཅིག་གཞན་གྱི་སྡུག་བསྔལ་ཟེར་མ་རེད་ད། གཞན་གྱི་བདེ་སྡུག་ལ་ཡང་སེམས་ཁུར་བྱེད་ཡག་དེ་ཅི་བྱས་ན་ང་ཚོ་ཅིག་དཀའ་ངལ་ཆེན་པོ་རེད། ཅིག་རྙོག་འཛིང་ཆེན་པོ་ཅིག་ལ་ཡང་མཐོང་སྲིད་རེད། ད་ག་ནང་བཞིན་མི་མང་པོ་ཅིག་སྡུག་བསྔལ་ཟེར་ཡོང་དུས་ཙང་ནས། སྡུག་བསྔལ་ཟེར་ཡག་དེ་ལ་ཡང་ཚོར་སྣང་ག་འདྲ་ཅིག་ཡོང་བསྡད་ཡོད་རེད་ཟེར་ན། མང་ཆེ་ཅིག་ཕལ་ཆེར་ཅིག་དྲི་བ་ཅིག་ལ་ལན་བརྒྱབ་པ་འདྲ་པོ་ཅིག་ད་ལན་དེ་ཡང་ཕལ་ཆེར་ལན་མཐའ་མ་འདྲ་པོ་ཅིག་ད་མཐའ་མའི་ལན་དེ་འདི་ཡིན་ད་ཟེར་འདྲ་པོ་ཅིག་སྡུག་བསྔལ་ཚོར་བ་དེའི་བཟོ་འདྲ་ཡོང་འདུག་དཔེར་ན་མི་ཅིག་སྡུག་བསྔལ་ཅིག་བྱུང་བ་ཡིན་ན། སྡུག་བསྔལ་དེ་བྱུང་བ་ལ་བརྟེན་ནས་ད་ཐམས་ཅད་ཚར་ཚར་བ་ཅིག་གིས་ཁོ་ལ་ལན་ག་འདྲ་ཅིག་ཁོ་ལ་ལན་ག་འདྲ་ཅིག་འཕྲོད་ཡོད་རེད་ཟེར་ན། ད་རེ་བ་མེད་པ་ཅིག་དང་། འབྲས་བུ་མེད་པ་ཅིག་དང་། ཨ་ནི་ཐམས་ཅད་ཚར་ཚར་འདྲ་པོ་ཅིག་དེ་འདྲ་ཅིག་གི་ལན་ཅིག་ཁོ་ལ་ཡང་འཕྲོད་བསྡད་པ་ནང་བཞིན་ཅིག་དེ་འདྲ་ཅིག་ཚོར་སྣང་ཡོང་གི་འདུག་དངོས་ཡོད་གནས་ཚུལ་ཐོག་ལ་ཡང་སྡུག་བསྔལ་ཟེར་ཡག་དེ་ག་འདྲ་ཅིག་རེད་ཟེར་ན། སྡུག་བསྔལ་དེ་ལན་ཡང་ལན་རྩ་བ་ནས་ཆགས་ཡོད། སྡུག་བསྔལ་ཟེར་ཡག་དེ་དྲི་བ་འདྲ་པོ་ཅིག་སྡུག་བསྔལ་ཅིག་བྱུང་། སྡུག་བསྔལ་གསར་པ་ཅིག་བྱུང་། སྡུག་བསྔལ་གསར་པ་བྱུང་བ་དེ་ལ་བརྟེན་ནས་ད་ཁྱོད་རང་ག་འདྲ་བྱེད་ཀྱི་ཡིན་པ། ཁྱོད་རང་གིས་ཨ་ནི་ གནས་ཚུལ་གསར་པ་ཅིག་བྱུང་པ་དེ་ལ་བརྟེན་ནས་ཧང་སངས་ནས་ཨ་ནི་ག་རེ་ཞུ་བསྡད་བསྡད་ཀྱི་ཡིན་དང་། ཡང་ན་སྔོན་མ་གི་ཐོག་མའི་གི་སོ་སོའི་གི་སྙིང་སྟོབས་ལ་ཡང་འགྱུར་བ་མ་བཏང་བ་བྱས་ནས་མུ་མཐུད་ནས་སྙིང་སྟོབས་གོང་འཕེལ་དུ་བཏང་ནས་སྡུག་བསྔལ་བྱུང་པ་དེ་ཨ་ནི་ག་རེ་ཞུ་སྙིང་སྟོབས་སྐྱེ་ཡག་གི་ཨ་ནི་རྐྱེན་འདྲ་པོ་ཅིག་ལ་ཡ་ག་རེ་ཞུ་རྐྱེན་འདྲ་པོ་ཅིག་ལ་འགྱུར་གྱི་ཡིན་དང་། ད་སྙིང་སྟོབས་སྐྱེ་ཡག་གི་རྒྱན་འདྲ་པོ་ཅིག་ཟེར་བ་རེད། དེ་འདྲ་ཅིག་ཆགས་ཀྱི་ཡིན་མ་ཡིན་ཟེར་ཡག་དེ། དེ་འདྲ་ཅིག་གི་ག་རེ་ཞུ་ང་ཚོ་ཕལ་ཆེར་དེ་འདྲ་ཅིག་བསམ་བློ་བཏང་ནས་བཏང་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་ཡིན་དུས་ཙང་ན་ད་སྡུག་བསྔལ་ཟེར་ཡག་དེ་བྱུང་པ་དེ་ལ་བརྟེན་ནས་ང་ཚོས་ད་ག་རེ་ཐམས་ཅད་ཚར་སོང་ཟེར་ཡག་གི་ཅིག་སྡུག་བསྔལ་ལ་ཡང་ལན་དུ་འདུ་ཤེས་པ་དེ་མེད་པ་བྱས་ནས་སྡུག་བསྔལ་དེ་བྱུང་པ་དེ་ལ་བརྟེན་ནས་ད་ག་རེ་བྱེད་དགོས་ཡོད་པ་དང་། སྡུག་བསྔལ་གྱི་སོ་སོས་མར་མནན་བྱས་བསྡད་བསྡད་ཡ་ཡིན་དང་། ཡང་ན་སྡུག་བསྔལ་གྱིས་སོ་སོས་མནན་པ་མ་ཡིན་པ་བྱས་རང་གི་སྡུག་བསྔལ་དེ་མར་མནན་བྱས། ཨ་ནི་ཅིག་སྡུག་བསྔལ་གྱི་འོག་ནས་ཡར་ལངས་ཐུབ་པ་བྱེད་ཀྱི་ཡིན་དང་ཟེར་ཡ་དེ་ད་ང་ཚོས་ཅིག་སོ་སོ་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་དེ་ཡིན་དུས་ཙང་རང་གི་སྡུག་བསྔལ་ཡིན་ནའི་ད་ག་ནང་བཞིན་རེད། གཞན་གྱི་སྡུག་བསྔལ་ཡིན་ནའི་ད་ག་ནང་བཞིན་རེད། མདོར་ན་སྡུག་བསྔལ་ཟེར་ཡ་དེ་ནི་ག་རེ་ཞུ་བས་ང་ཚོ་ལ་ཡ་ཤེས་བྱ་གསར་པ་ཅིག་བསམ་པ་དང་། ང་ཚོ་ལ་དྲི་བ་གསར་པ་ཅིག་སླེབས་པ་ཞིག་དང་། ཨ་ནི་དྲི་བ་གསར་པ་དེ་ལ་སླེབས་པ་དེ་ལ་བརྟེན་བྱས་ང་ཚོ་ག་རེ་ཞུ་བ་ད་ཨིན་ཇིའི་སྐད་ལ་བྱས་པ་ཡིན་ན། རི་ཨེག་ཤན་ཟེར་ན་འདྲ་འདུག་ད་གང་ལྟར་དེ་ལ་ཡང་ང་ཚོས་རྣམ་འགྱུར་ག་འདྲ་སྟོན་གྱི་ཡོད་མིན་ཟེར་ཡག་ཅིག་གི་ཊེ་སི་ཊི་ཚོད་ལྟ་འདྲ་པོ་ཅིག་དེ་འདྲ་ཅིག་མཐོང་གི་འདུག། 或许呢，有的时候我们说要去关心他人的苦痛，有时候说太多，或者说要关心他人的这种痛苦跟快乐，我们会觉得很困难，而且很麻烦。主要是很多人呢，一谈到痛苦，会有什么感觉呢？大多数的人呢，会觉得痛苦是一个答案，就是一个问题的一个答案，而这个答案呢，又是一种最后的答案。这就是大多人对痛苦的感觉，觉得它是一个最后的答案。例如说呢，一个人如果受着苦，那么因为这个苦，让他觉得说啊，完了，一切都完了。所以这个时候他经验到苦，然后他给自己的答案是什么呢？就是绝望的、失败的、结束的。这就是他会有的一种感觉哦。然而实际上，什么是痛苦呢？痛苦绝对不是一个答案，痛苦是一个问题。痛苦来了，我们经验到了一个痛苦的感受的时候，因为这个痛苦，我们其实应该要问问自己说，哦，我应该怎么办？这是一个从未经验过的一个痛苦的情况，我是不是就应该傻在那里，然后就放弃一切呢？还是说你问问自己，哦，我不要放弃，我之前的努力我要继续下去，我要提起更多的一个勇气，同时呢，我要让这个痛苦的经验成为能够使我更有勇气的一个助缘，或者说成为我们自己的一种庄严、一种严饰。所以我觉得你应该要就像这样子的问问自己，这种思维是很重要的。由于我们经验到了这个痛苦，所以我们不应该把这种痛苦视为绝望的一种答案，反倒呢，因为经验到痛苦，心中我要想说，就把这个痛苦变成一个问题，就说我该做什么？我是要被痛苦淹没呢，还是我要征服我的这个痛苦？我要从这个痛苦当中站起来呢？所以自己应该趁这个机会好好的去思维。因此呢，自己的痛苦也好，他人的痛苦也好，总而言之，痛苦是一个新的知识，一个新的一个疑问，它是一个问题。所以对于这个新的一个问题、疑问，就好像我们英文会说reaction，反应哦。所以我觉得这些痛苦它其实是什么呢？它就是测验我们会如何反应的，如何reaction的反应的这样一种test，一种考题。 མི་མང་པོ་ཅིག་བསམ་བློའི་ནང་ལོགས་ལ། བདེ་སྐྱིད་དང་ཡིད་ཚིམ་པ་ཞིག་ཡོང་བར་བྱེད་པ་ལ་ཡང་། སྡུག་བསྔལ་ཆེན་པོ་ཞིག་བྲལ་དགོས་པ་དང་། བདེ་སྐྱིད་ཆེན་པོའམ་སྔར་མ་ཐོབ་པའི་བདེ་སྐྱིད་འམ་ག་རེ་ཞུ་ཡས། འབྲས་བུ། གྲུབ་འབྲས་བཟང་པོ་ཅིག་ཐོབ་དགོས་པའི་དེ་འདྲའི་ད་མངོན་འདོད་ཟེར་ན་འདྲ། དེ་འདྲའི་རེ་བ་དང་། ཨ་ནི་དེ་འདྲའི་གི་ད་ག་རེ་ཞུ། བི་ལིབ། ཡིད་ཆེས་བྱེད་ཀྱི་ཡོད་རེད། ཡིན་ནའང་ངའི་བསམ་པ་ལ་ཡང་གཅིག་བྱས་ན། ང་ཚོའི་རང་བཞིན་ག་རེ་ཡིན་པ་དེ་ད་བདེ་སྐྱིད་ཀྱི་རང་བཞིན་ཡིན་པ་ཅིག་དང་། ང་ཚོའི་རང་བཞིན་ལ་ཡང་མར་ག་རེ་ཞུ་ཡས་ཅིག་རང་གི་རང་བཞིན་ལ་མར་རང་གིས་ཅིག་གནས་ཐུབ་པ་རེ་བྱུང་བ་ཡིན་པ་ཡིན་ན། ད་ག་རང་གིས་ཨ་ནི་བདེ་སྐྱིད་ཟེར་ཡ་ཅིག་ཡོང་ཡ་ཅིག་ཡོང་ཡ་ཡིན་པ་ཅིག་ལས། ངེས་པར་དུ་ཨ་ནི་བདེ་སྐྱིད་ཟེར་དུས་ཙང་ན་གྲུབ་འབྲས་ཆེན་པོ་ཅིག་སྔར་མ་ཐོབ་པ་ཅིག་ལག་ཏུ་སོན་དགོས་པ་འདྲ་བོ་དང་། སྡུག་བསྔལ་ཆེན་པོ་ཅིག་ཨ་ནི་སྔར་སྡུག་བསྔལ་ཆེན་པོ་ཞིག་ཡོད་པ་ཅིག་དེ་བྲལ་ནས། ཨ་ནི་ག་རེ་ཞུ་ཡས། ད་སྡུག་བསྔལ་ལས་དབུགས་ཕྱིན་པ་འདྲ་བོ་དེ་འདྲ་ཅིག་གི་ཚོར་བ་ཅིག་ཡོང་དགོས་ཡ་གང་ཡང་མི་འདུག་བསམ་སོང་། དཔེར་ན་ང་རང་མཚམས་མཚམས་དེ་འདྲ་དྲན་བསྡད་ཀྱི་ཡོད། དཔེར་ན་ང་ཚོའི་གི་ད་ཉི་མ་རྟག་པར་དབུགས་བཏང་གི་ཡོད་རེད། སྐར་མ་ནས་སྐར་མ་ལ་དབུགས་བཏང་གི་ཡོད་རེད། དབུགས་བཏང་ཡ་མེད་ན། ཨ་ནི་ང་ཚོ་འཚོ་ཐུབ་ཀྱི་མ་རེད། ད་དེ་ནས་ང་ཚོས་བཏང་ཡག་གི་དབུགས་ཨོག་སི་ཇན་གཅིག་དེ་ང་སོ་སོའི་རང་རྒྱུད་སྟེང་ནས་བྱུང་བ་མ་རེད་དེ། ཨ་ནི་ཅིག་ག་རེ་ཨེཊ་མོ་སི་ཕེར་ཟེར་བ་རེད། ད་བས་རང་བྱུང་ཁམས་ལས་བྱུང་བསྡད་པ་ཅིག་རེད། དེ་ལ་རང་བྱུང་ཁམས་ལས་བྱུང་ལུགས་བྱུང་སྟངས་དེ་ཡང་རྒྱུ་རྐྱེན་རྟེན་འབྲེལ་དུ་མ་ཚོགས་ནས་བྱུང་བསྡད་པ་ཅིག་དང་། དེ་ཡང་བས་སི་ཊེབ་ཟེར་བ་རེད། ག་རེ་ཟེར་རེད། གོམ་པ་སྟོང་ཕྲག Thousands of steps. གོམ་པ་སྟོང་ཕྲག་མང་པོ་བརྒྱུད་ནས། ཨ་ནི་གཞི་ནས་རང་གི་གང་ལྟར་དབུགས་ཐེངས་གཅིག་ལ་ཡང་འགྱུར་འགྲོ་ཡ་རུ་བརྩི་འཇོག་འདི་ཡོད་རེད། དེ་ཡིན་དུས་ཙང་ང་ཚོས་ཉི་མ་རྟག་པར་བར་མ་ཆད་པར་དབུགས་བཏང་འདི་ཡོད་རེད། དེ་འདྲའི་དབུགས་བཏང་ཡག་གི་རྒྱུ་རྐྱེན་འམ་ཕུན་སུམ་ཚོགས་པའི་གི་རྒྱུ་རྐྱེན་དེ་ཚོ་ཡིན་ན་ཡང་ཉི་མ་སྐར་མ་ནས་སྐར་མ་ལ་ཡང་དེ་རང་བཞིན་གྱིས་ཚང་བསྡད་པ་ཅིག་དང་། རང་བཞིན་གྱིས་དེ་ཡོད་བསྡད་པ་ཅིག་ཡིན་དུས་ཙང་ནས། དེ་གཅིག་པུ་ལ་ང་ཚོ་གཅིག་བསམ་བློ་བཏང་པ་ཡིན་ན་ཡང་། ང་ཚོ་ད་ལྟ་འཚོ་བསྡད་པ་འདི་དངོས་གནས་ངོ་མཚར་དང་ཨ་ནི་རྨད་དུ་བྱུང་བ་དེ་འདྲ་ཅིག་གི་ངང་ནས་འཚོ་བསྡད་པ་ཡིན་པ་ཅིག་དང་། ང་ཚོའི་ཡིད་ལ་ཡང་ཚིམ་པ་སྐྱེ་དགོས་ཡ་དེ་འདྲ་ཅིག་ཡིན་ན་ཡང་ཁོ་རང་སྟབས་བདེ་པོའི་ཐོག་ནས་བསམ་བློ་བཏང་པ་ཡིན་ན་ཡང་དེ་འདྲ་ཅིག་བསམ་བློའི་ནང་འཁོར་ཐུབ་ཡ་ཅིག་ཡོང་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཚང་མའི་གི་ངོས་ནས་ཨ་ནི་སྡུག་བསྔལ་མེད་པ་ཡོང་གི་མ་རེད། སྡུག་བསྔལ་ད་ལྟ་མེད་ན་ཡང་མ་འོངས་པ་ལ་སྡུག་བསྔལ་གསར་པ་ཡོང་གི་རེད། བདེ་སྐྱིད་ཟེར་ཡ་དེ་ཨ་ནི་ད་ལྟ་མེད་པ་ཡིན་ན་ཡང་བདེ་སྐྱིད་གསར་པ་ཡོང་གི་རེད། མདོར་ན་གལ་ཆེ་ཤོས་དེ་ང་ཚོ་ཅིག་ག་རེ་ཡིན་ན་ཡང་ག་རེ་ཞུ་བའི་གནས་ཚུལ་ག་འདྲ་ཅིག་བྱུང་པ་ཡིན་ན་ཡང་སོ་སོའི་གི་བེ་སིག་ཟེར་མ་རེད། རང་བཞིན་མིའི་རང་བཞིན་གྱི་ཐོག་ལ་ཡང་མར་བཞག་བྱས། ག་རེ་ཞུ་བ་ད་རང་བཞིན་བག་ཕེབས་པོའི་ངང་ནས་མར་གནས་ཐུབ་དགོས་ཡ་ཅིག་དང་། ད་ནས་སེམས་མར་ལྷོད་སུ་བཅུག་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་ཡིན་ས་རེད་བསམ་གྱི་འདུག 很多人以为呢，所谓的这种快乐，就是你以为的一种快乐，是指需要远离了很大的一个痛苦，就你丢掉了一个很大的痛苦，然后呢，接着你要得到一个很大的一种成就，一种快乐，而且呢，这是一种过去从没有得到过的一种快乐，就好像你要得到一个成果，所以你心中你会相信说，哦，这就是一种快乐，这是我要得到的。但是我觉得呢，或许说，快乐的本质呢，其实就是我们的本质。如果我们能够回到，或者说安住在自己的这个本性当中的时候，当下它其实就是快乐了，你就得到这个快乐了。所以快乐它并不一定是一个很大的一个什么新的成就，也不是一个以前从未得到的而新得到的一个东西，并不是。同样也并不是说远离了某种很大的痛苦而得到的一种喘息的一个机会，并不是。举个例子来说吧，就好像我时常也会想一想，就好像我们每天都要呼吸，你每分每秒你都在呼吸着。我们也知道说，如果你不能呼吸的话，也就无法生存的。那么我们呼吸的这个氧气，这个oxygen，这个氧气呢，这每一口气也并不是自身的，这些氧气它都是从这个atmosphere或者说这个环境、大自然界而出生的，而甚至就像这一口气，它产生的方式呢，也是有很多的因缘的聚合，经历了这些很繁复的一些步骤，甚至几千个这样的一种步骤而产生出来的，然后才能够成为我们呼吸的那么一口气。所以这样一想，你看，我们每天我们的呼吸是持续从没停过，而我们呼吸的每一口气，它都要这样子的各种的条件、各种圆满的因缘都要聚合，而且每分每秒都具足着，就在我们的周围着。有时候只是这样子想一想，就觉得说，哇，我能够呼吸这么一口气，我能够这样子活下来，这真的都是一个奇迹。那么这都是我们应该满足的了。所以这是一个很比较简单的一个思维方式，就是想一想自己的呼吸就知道的。所以因此呢，我们每一个人，我们也知道，我们不可能没有痛苦的。就算我们现在没有痛苦，但未来也会经验到苦的。那么所谓的我们以为的这种快乐呢，就算现在没有，将来也会有的。所以总的来说，重点在于什么呢？也就是，无论当你遭遇到任何的好坏的情况，我们都要尽量的安住，回到我们在每个人我们自有的、自己具备的这个自性、这个basic、这个本质当中，然后安稳的、轻松、愉快的安住。那我觉得这是非常重要的。 གལ་ཆེ་ཤོས་དེ་ང་ཚོའི་སེམས་དེ་སྤྱི་བཏང་དངོས་པོར་འགྱུར་བ་འགྲོ་གི་ཡོད་རེད། ཡིན་ན་ཡང་ང་ཚོའི་རང་བཞིན་དེ་ལ་འགྱུར་བ་འགྲོ་གི་ཡོད་མ་རེད། དེ་འདྲ་ཡིན་དུས་ང་ཚོས་ངེས་པར་དུ་ཨ་ནི་སྡུག་བསྔལ་ད་ལྟ་མེད་ན་ཡང་ད་ལྟ་ཡོང་གི་རེད། བདེ་བ་ད་ལྟ་མེད་ན་ཡང་ད་ལྟ་ཡོང་གི་རེད། ག་རེ་ཟེར་ན་དངོས་པོའི་རང་བཞིན་དེ་མི་རྟག་པ་ཡིན་ཙང་ཁོ་འགྱུར་བ་འགྲོ་གི་ཡོད་རེད། ཡིན་ན་ཡང་ང་ཚོའི་རང་བཞིན་ག་རེ་ཡིན་པ་དེ་ལ་འགྱུར་བ་འགྲོ་གི་ཡོད་མ་རེད། དེ་ནས་ང་ཚོའི་རང་བཞིན་ག་རེ་ཡིན་པ་དེ་ལ་གནས་ཐུབ་དགོས་ཡ་དེ་གཞི་རྩ་རུ་ཆགས་བསྡད་ཡོད་རེད། དེ་ལ་ཡང་གནས་མ་ཐུབ་པ་ཡིན་པ་ཡིན་ན་ང་ཚོའི་གློ་བུར་བའི་རྐྱེན་གཅིག་ལ་བརྟེན་ནས་དེ་ལས་བྱུང་བའི་ཅིག་ག་རེ་ཞུ་དགོས་རེད་ད། ཚོར་བ་དང་འདུ་ཤེས་ཀྱི་དབང་དུ་གྱུར་པ་ཡིན་ན་ཨ་ནི་ང་ཚོ་ལ་ཡང་གནས་ཚུལ་མང་པོ་ཡོང་གི་ཡོད་རེད། དཔེར་ན། ཨ་ནི་ང་ཚོས་ལས་ཁུངས་ནང་འགྲོ་དུས་ཙ་ནས་མོ་ཊ་དེ་ཚོ་ཨ་ནི་འགག་ནས་འགྲོ་མ་ཐུབ་པའི་གནས་ཚུལ་ཆགས་དུས་ཙ་ནས་ཨ་ནི་སེམས་ལ་དཔེ་ག་རེ་ཞུ་དགོས་རེད། དངངས་འཚབ་དང་ཁོང་ཁྲོ་ཟ། གནས་ཚུལ་གཅིག་བྱས་ན། དེ་ག་ཚོད་ཅིག་གིས་ཁོང་ཁྲོ་ཟ་དགོས་ཡ་ཞིག་མེད་པ་ཡིན་ན་ཡང་ཁོ་རང་རང་བཞིན་གྱིས་ཨ་ནི་ཅིག་སེམས་རྣལ་དུ་མ་གནས་པ། སེམས་རང་བཞིན་དུ་མ་གནས་པ་ཡིན་དུས་ཙ་ནས་སེམས་རྐྱེན་དབང་དུ་བཏང་པ་ཡིན་ན་ཡང་རླུང་ཚ་པོ་ཆགས། ཨ་ནི་ད་ག་ནང་བཞིན་ང་ཚོས་སྨན་འམ་ཅ་ལག་ཅིག་ལེན་གར་འགྲོ་དུས་ཙ་ནས་ཅ་ལག་ཉོ་གར་འགྲོ་དུས་ཙ་ནས་བང་རིང་པོ་སྒྲིག་དགོས་དུས་ཙ་ནས་ཡང་དེ་ཡིན་ན་ཡང་ཨ་ནི་ཅིག་རླུང་ཚ་པོ་དང་ཨ་ནི་ཅིག་སྡོད་བཟོད་མི་བདེ་བ་ཆགས་འདྲའི་གནས་ཚུལ་མང་པོ་ཆགས་བསྡད་ཡོད་རེད། དེ་གས་དེ་རྐྱེན་རྩ་དེ་གནས་ཚུལ་དེ་ག་རེ་ཞུ་དགོས་རེད། གནས་ཚུལ་རྒྱ་ཆེ་ཆུང་མ་ཡིན་པ། གཙོ་བོ་དེ་སོ་སོའི་དེ་ལ་ཡ་ཨ་ནི་ག་རེ་ཞུ་དགོས་རེད་ད་ཅིག་ཚོར་བ་སྤྲད་ཆེ་ཆུང་ཟེར་ནའང་འདྲ་འདུག་ཨ་ནི་དེ་ལ་ཡ་ཅིག་ག་རེ་ཞུ་དགོས་རེད། ཨ་ནི་ངོས་འཛིན་ག་འདྲ་ཅིག་བྱས་མ་བྱས་ཟེར་ཡ་དེ་རག་ཆེན་པོ་ཞེ་དྲག་ལུས་བསྡད་ཡོད་རེད། དེ་འདྲ་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ང་ཚོའི་ཨ་ནི་དུས་དང་རྣམ་པ་ཀུན་ཏུ་ཨ་ནི་སེམས་ཞི་བར་གནས། སེམས་ཞི་བར་གནས་ཟེར་ཡ་དེ་སེམས་ཀྱི་རང་བཞིན་ག་རེ་ཡིན་པ་དེར་མ་ང་ཚོས་ལྷོད་ལྷོད་བྱས་བཞག་ཐུབ་ཡ་དེ་ལས་གཞན་དུ་གྱུར་པའི་སེམས་ཞི་བར་གནས་ཟེར་ཡ་ཅིག་ཕལ་ཆེར་མེད་པ་ཡིན་པ་རེད། ཨ་ནི་དེ་ནི་དེ་འདྲའི་ད་གློ་བུར་བའི་རྣམ་རྟོག་དང་ཉོན་མོངས་ཀྱི་རྗེས་སུ་མ་འབྲང་བ་བྱེད་དགོས་ཡ་དེ་ང་ཚོའི་བདེ་སྐྱིད་ཀྱི་གཞི་རྩ་རུ་མེད་འགྲོ་བསམ་དྲན་གྱི་འདུག 生存所必要的一些条件，例如说水啊、氧气啊、衣服、食物等等，这些可以说都是很基本的一些要素。而就算是这些每一个很基本的要素呢，它的产生也都是由于不同的事物之间相互依存的关系而产生的。它并不是哦，我们一出生天生就带来了这些东西。同样，这些要素呢，它也并不是说，不依靠因缘和合，不依靠努力就得来的，并不是的。所以，我们看到事物之间，它都是有一种关联性的。所以，也由于事物之间的一种，比如说相互的一些不同的利跟害的关系呢，也因此会产生各种不同的善跟恶的情况。同样的呢，譬如说依靠了条件或者因缘的多跟寡的情况之下，那么也会造成我们，比如说人类，各种不同的生存的情况也会产生。所以，刚刚这些我们都可以看到，都很清楚在告诉我们，就是我们身为人和其他的事物之间呢，存在着一种很特殊的一种关联性。这个呢，就是缘起法的一个意思，它可以称为就是叫缘起法，或者我们换一个角度，从一种作用力，从我们众生的一种作用力的角度来说呢，缘起它也就是一种因果的一种循环，或者说因果的一种法则，所以我们称之为因果业力的关联性也好，或者称为缘起法也好。总而言之呢，缘起法的定义是什么？它就是没有任何一个生命，它是能够完全独立存在的，多多少少，它都会需要依靠其他的力量，都一定会需要其他的这些因缘的和合的。这个呢，就是佛陀要告诉我们的一个很重要的一个道理。 དེ་རིང་འདི་ས་ག་ཟླ་བའི་ཚུལ་ལུགས་ཀྱི་དབང་དུ་བྱས་པ་ཡིན་ན་ཨ་ནི་ས་ག་ཟླ་བའི་ཚེས་པ་15་འདི་དེ་རིང་ཆགས་བསྡད་ཡོད་རེད། དེ་ནས་ཡིན་དུས་ཙང་ནས་སྤྱིར་བཏང་ཁ་སང་ས་ག་ཟླ་བ་ཡིན་པ་ཅིག་རེད། ད་ལོ་དེ་རིང་ད་ལྟ་ཡིན་ན་ཡང་ཨ་ནི་15འི་ཟླ་བ་འདི་ད་ལྟ་ཡིན་ན་ཡང་ཨ་ནི་མ་ཉམས་པ་བྱས་ནས་ཡོད་བསྡད་པ་ཡིན་པ་རེད། དེ་ནས་ཡིན་དུས་ཙང་ནས། ངས་དུས་ཚོད་འདི་བརྒྱུད་བྱས་ཨ་ནི་ཉན་མཁན་ཚང་མས་ཀྱིས་ཨ་ནི་བཟོད་སྒོམ་ཆེན་པོའི་ཐོག་ནས་ཨ་ནི་ངས་སྐད་ཆ་བཤད་པ་དེ་དོ་སྣང་ཆེན་པོ་གནང་བ་དེ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡག་དང་། ལྷག་པར་དུ་ཨ་ནི་ང་ཚོའི་ཡོ་རོབ་ལ་ཡོད་པའི་ཆོས་གྲོགས་ཚོ་དང་གྲོགས་པོ་རྣམ་པ་ཚོ་ལ་ཡང་དམིགས་བསལ་གྱི་ཨ་ནི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དངོས་གནས་བྱས་ན་དང་པོའི་འཆར་གཞི་བྱས་པ་ཡིན་ན་དེ་རིང་ང་ཡོ་རོབ་ལ་ཡང་འབྱོར་བྱས་ཨ་ནི་གྲོགས་པོ་ཚོ་ཐུག་བཞིན་པའི་གནས་སྟངས་རུ་ཚུར་ཆགས་བསྡད་ཡོད་རེད། ཡིན་ནའི་དེ་མ་བྱུང་རེད། ཡིན་པ་ཡིན་ན་ཡང་ངའི་སོ་སོའི་གཟུགས་པོ་དེ་མ་སླེབས་པ་ཡིན་ན་ཡང་ཨ་ནི་སོ་སོའི་སེམས་དང་ཨ་ནི་ད་ནི་སོ་སོའི་གི་ངག་གི་ཨ་ནི་བརྗོད་པ་དེ་ཚོ་ཕ་གིར་སླེབས་ཐུབ་པ་བྱུང་བ་དེ་ཞེ་དྲག་དགའ་པོ་བྱུང་། དེ་ནས་དུས་ཙང་ང་ཚོའི་15འི་ཟླ་བ་མཁའ་ལ་བཞད་པ། 15འི་ཟླ་བ་ཨ་ནི་མཁའ་ལ་བཞད་པ་དེ། དེའི་འོད་སྣང་དེ་འཛམ་བུ་གླིང་པ་ཐམས་ཅད་ཀྱིས་ལོངས་སྤྱོད་བཞིན་པ་ནང་བཞིན། ང་ཚོའི་གི་ཨ་ནི་སྙིང་ཁུང་ན་ཡོད་པའི་ཨ་ནི་བྱམས་པ་དང་བརྩེ་བ་དེ་ནི་ཡང་ཕན་ཚུན་ཚང་མས་ལོངས་སྤྱོད་བཞིན་ཡོད་པ་ཅིག་གི་ང་རང་ཡིད་ཆེས་དེ་ཞུ་གི་ཡོད། དེ་ཡིན་དུས་ཙང་ནས་ཚང་མ་ལ་ཐུགས་རྗེ་གནང་ཞུ་ཡིན། Fifth paragraph. 当然呢，我们也都知道哦，也就是，人类它是一个很特殊的一个生命体，因为它是一个具有这种取舍智慧的这样的一种生命体。这点呢，我们每个人自身我们就能够领会得到的。因此，虽然在刚刚前一段呢，我们提到说，任何事都是因缘和合，都需要依靠他力哦，但是我们本身也具备着这种取舍的智慧，一种能够自立的一种能力哦。这可以说是人类与众不同的一种特质。但是呢，有时候想一想，在我们的这种取舍的智慧，或者说这种架构范围当中，如果问说，我们虽然具备了这样的智慧，但是我们真正做到了一种圆满的取舍吗？似乎并没有哦。就是看，举例来说，像现今世界上啊，也就存在着许多，就是因为我们没有圆满的做到这种取舍而造成的一些问题。例如说，对于很多的动物，只是为了我们的衣食，我们就宰杀它们。那我想，这就是我们没有真正